རྨོ་ཐང་ཉེ་ཤེས་དེ་དང་། ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ནས་དེ་ཉིད་ཟེར་བཤད་ཉིན་ནས་ང་རང་ཨོ་ཙོ་ཧིལ་འདི་ནོམ་ཉིན་ཧིལ་ཧིལ་རྨོ་ཐང་ཉེ་ཤེས་དུ་ཧིལ་རྨོ་ཐང་ཉེ་དང་གང་བོ་ཞིག་རེ་བ་ཞིག་མོན་པ་ན་ཤ་ཨི་སྐུལ་བུ་ཙ་ན་ཡིན། ཧིལ་ཞེས་པ་མཐོང་དུ་མེད་རེད། ད་ལྟ་ནེ་པ་ཡ་མི་ནང་ཤི་དུ་ཉེ་ཧིལ་ཉེ་དང་རྒྱ་གཞུང་གི་ཡོད་ཚོགས་ཀ་བོ་ཉེ་མ་ག་ལོ་རེ་ཅི་དང་ད་མོན་པ་ན་ང་ད་མ་ག་ནོ་རག་ད་འདྲ་ད་ཧིལ་ཉེ་ད་ཤི་ད་ཧིལ་ཉེ་པར་དེ་དོན་དེ་དང་ཤ་གང་བོ་ཤ་ཉེ་བོ་ཐི་ལིམ་ཉེ་ཡོད་དེ་སྟོན་ཉེ་དང་ལྕགས་ཁྲི་ནི་སྟོན་ཏེ་དེ་ཚོ་རེབ་ཏི་ཉེ་དང་སྟོན་ཏོ། ད་འུ་སྟོན་ཉེ་ད་ཤི་སྟོན་ཏོ་འུ་ཏོ། འུ་ཐིལ་རྨོ་ཐང་ཉེ་ཤེས་དེ་དང་གང་བོ་ཤ། ཏུད་ན་རྫས་ཡོད་ནོ་ཉེ་དེ་ཅིན་འདི་ད་མི་ནེ་པ་ཤོང་དུ་ཉེ་རྨོ་ཐང་ཉེ་ཤེས་དེ་དང་། ད་འུ་ཟི་ཤེས་ཉེ་ན་ང་རང་ཧིལ་ལས་རྨོ་ཐང་ཉེ་ཤེས་དེ་དང་། ཇུས་ཀོག་ལས་འུ་དུ་ལས་ཐོན་ནས་ད་ནེ་པ་ཡ་ཏི་ནག་དེ་མེ་པི་ཀའི་ནག་དེ་འུ་དེ་ཧིལ་དེ་འུ་དེ་པི་ཀའི་ནག་དེ་འུ་དེ་ལས་ཅི་དང་། ད་འུ་ཟི་ཤེས་ཉེ་ན་ང་རང་འུ་ཀ་མ་ད་འུ་ཀ་མ་ཧིལ་ཉེ་ཀ་བོ་ནི་ཅི་ཡོད་དེ། ཧིལ་ཀ་བོ་ནི། ཧིལ་ཀ་བོ་སི་ད་ཞེས་པ་དེ་གེ་ཡི་ད་འུ་ཚོ། མི་ནང་ཤི་དུ་ཉེ་འུ་དེ་ལས་རྨོ་ཐང་ཉེ། ཨི་སྐུལ་བུ་ཙི་ན་ཞིག་བཤད་དུ་དེ་སྐུལ་བུ་ཙི་ན་ཞིག་ཧིལ་ཉེ་རྨོ་ཐང་ཉེ་བཤད་དུ་དང་དུ་དུ། དེ་HELL་ཧིལ་ཉེ་ཨེ་ནི་ཧིལ་ཉེ་རྨོ་ཐང་ཉེ་བཤད། དེ་དང་རྨོ་ཐང་ནི་དེ་ཡི་གེ་དེ་འུ་དུ། འུ་དེ་རྨོ་ཐང་ཉེ་བཤད་དུ་གང་བོ། འུ་ན་རྫས་ཡོད་ནི་ཤོད་དང་གང་བོ་བཤད་དུ་ཡི་ད་བྱ། དེ་དང་རེ་བ་ཞུ་དུ། དེ་དང་སྟོན་དེ་ལོ། རུ་པིས་གོ་60་ཡ་དང་60། ད་60་ཉེ་ད་60་ཉེ་ད་གོང་པུ་པུ་ཡིན་ད་ཅི་དང་ད། ཨེ་ད་ད་ཐེམ་བསམ་དེ་ནག་ཐེམ་ཨེ་རེད་ད། ཐེམ་ལས་བསམ་དེ་ནག་དེ་ཡོད། ད་འུ། རྫས་ན་ཡིན་ཆོ་རྫས་ཨ་སི་ལི་ག་རྨོ་ཐང་ཉེ་བཤད་དུ་དང་གང་བོ་ཤ། དེ་བཞིན་ང་རང་སུ་བཤད་དུ་ད་ཤ་གང་བོ་ཤ་བཤད་དུ། ངས་ང་རང་འདྲ་པའི་ཉེ་ད་ཤ་གང་བོ་བཤད་དུ་ལ་ཨི་སྐུལ་བུ་ཙི་ན་བཤད། ད་འདྲ་པའི་ནས་རྨོ་ཐང་ཉེ་བཤད་ཡོད་དང་ད་བུ་ཙི་པུ་ན་བཤད་ཉེ་དུ་དང་དེ་ཨི་སྐུལ་བུ་ཙི་ན་བཤད། གང་བོ་དུ་ཁྱེད་ན།